རྒན་ལགས་ཀྱིས་རང་ལ་ཡ་བཤད་ཡག་སློབ་ཚན་དེ་ག་རེ་རེད་ཟེར་ན། ཟམ་པ་སྐྲུན་མཁན་གྱི་དམ་བཅའ་ཟེར་དེ་ཡིན་ད། དེའི་ནང་ལོགས་ལ་ཡ་ཟམ་པ་སྐྲུན་མཁན་ཟེར་ན་ཟམ་པ་ཟེར་ན་རང་གིས་ཧ་གོ་གི་རེད་པ། སྐྲུན་མཁན་ཟེར་ན་རྒྱབ་པའི་དོན་དག་ལ་ཡ་གོ་གི་རེད་པ། ད་དེའི་ནང་ལོགས་ལ་ཡ་དམ་བཅའ་ཟེར་ཡག་དེ་ག་རེ་ཟེར་བ་རེད་ཟེར་ན། སེམས་གཏིང་ནས་བྱ་བ་གཅིག་ལ་ཡ་ཁས་ལེན་བྱས་པ། ལགས་སེ། ཨ་ནི་རྒན་ལགས་འདུག་འགྲོ་རེད། ང་རྗེས་མ་དགེ་རྒན་ཞིག་བྱེད་རྒྱུའི་དམ་བཅའ་བཞག་ཟེར་འགྲོ་རེད། འགྲོ་རེད། འོ་འདུག་སེ་འགྲོ་རེད། ལགས་ལགས་རྒན་ལགས། ད་དེ་རིང་རྒན་ལགས་ཀྱིས་རང་ལ་ཡ་སློབ་ཚན་འདི་བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སློབ་ཚན་འདིའི་ནང་ལ་ཡ་ང་ཚོ་བོད་ཀྱི་རླབས་ཆེ་བའི་མི་སྣ་རེད་པ། གྲགས་ཆེ་བའི་མི་སྣ། ཐང་སྟོང་རྒྱལ་པོ་ངོ་སྤྲོད་བྱས་བཞག་རེད། ད་ཁོ་རང་གི་ཕ་ཡུལ་ག་པར་རེད་ཟེར་ན། གཙང་ངོས་རིང་ནས་ཡིན་ས་འདུག་ཨ་ནི་ཁོ་རང་གིས་ད་དུང་ང་ཚོའི་ཟམ་པ་སྐྲུན་ཡག་གི་མཛད་རྗེས་འདི་ཕུད་པའི་ད་དུང་ག་རེ་བྱས་བཞག་རེད་ཟེར་ན། ཁོ་རང་གིས་ང་ཚོའི་ལྷ་མོའི་འཁྲབ་གཞུང་བརྩམས་གནང་བ་རེད། ལྷ་མོའི་འཁྲབ་གཞུང་རང་གིས་ཧ་གོ་གི་རེད་པ། ཞོ་སྟོན་གོ་དུས་ཙམ་པ་ནོར་བུ་གླིང་གའི་ནང་རྒྱབ་ཡག་དེ། ལགས་སེ་རྒན་ལགས། དེ་ཚོ་ལ་ཆེ་ད་དེ་རེད། རེད་རེད། འོ་དེ་རེད། ཨ་ནི་ལྷ་མོའི་འཁྲབ་གཞུང་དེ་བརྩམས་པ་རེད་པ། ལྷ་མོའི་འཁྲབ་གཞུང་དེ་ག་རེ་མེད་ཁྱེད་རང་གིས་མཁྱེན་གྱི་རེད། ཁྱེད་དྲི་མེད་ཀུན་ལྡན། རེད། དྲི་མེད་ཀུན་ལྡན་ནང་གསེས་གཅིག་རེད། ལྷ་མོའི་འཁྲབ་གཞུང་བསྡོམས་པས་བརྒྱད་ཡོད་རེད། ག་གེ་རེད་ཟེར་ན། འོ་ཡ། དྲི་མེད་ཀུན་ལྡན། ལགས་སེ། པདྨ་འོད་འབར། གཟུགས་ཀྱི་ཉི་མ། གཅུང་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། པདྨ་འོད་འབར། ཆོས་རྒྱལ་ནོར་བཟང་། འགྲོ་བ་བཟང་མོ། ལགས་སེ་རྒན་ལགས། ད་ལྷ་མོའི་འཁྲབ་གཞུང་བརྒྱད་ནང་ནས་དྲི་མེད་ཀུན་ལྡན་རེད་པ། དེང་སང་ང་ཚོ་ལྟད་མོ་སྟོན་འདུག་ག། འོ་འདུག་འདུག་རྒན་ལགས། ཁ་སང་ང་ཚོ་ཨ་མ་ལགས་ཁོ་ཚོ་ལྟ་གི་རེད། རེད་རེད། དེ་འདྲས་བལྟས་ན་ཡག་པོ་རེད། དྲི་མེད་ཀུན་ལྡན་ཁོ་རང་ཧ་ཅང་སེམས་བཟང་པོ་ཡོད་པའི་སྐྱེ་བོ་ཞིག་རེད་པ། གཙོ་བོ་དེ་བཤད་བཞག་རེད། ཨ་ནི་དེ་དུས་ཙམ་པ་ཁོ་རང་གིས་ལྷ་མོའི་འཁྲབ་གཞུང་བརྒྱད་དེ་བརྩམས་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་རང་ཟམ་པ་བསྐྲུན་ཡག་ཆེད་དུ་རེད་པ། དེ་དུས་ཙམ་པ་ཟམ་པ་བསྐྲུན་དུས་ཙམ་པ་རྒྱུ་ཆ་དེ་ཧ་ཅང་གི་དཀོན་པོ་ཡོད་ཙང་། ཨ་ནི་ཁོ་རང་གིས་མདོ་དབུས་ཁམས་གསུམ་ནས་ག་འདྲས་སོགས་རེད། ཕོ་གསར་རྫིག་པོ་ཡོད་པ་རེད་པ། མོ་གསར་སྙིང་རྗེ་པོ་ཡོང་རྒྱུ་དེ་ཆ་ཚང་འདུ་འཛོམས་བྱས་རྗེས། ཨ་ནི་ལྷ་མོའི་འཁྲབ་གཞུང་དེ་འདྲས་ག་འདྲས་སོགས་རེད། འཁྲབ་གཞུང་དེ་འདྲས་བརྩམས་གནང་བྱས་རེད་པ། རེད་རེད། འཁྲབ་གཞུང་དེ་འདྲས་བརྩམས་གནང་རྗེས། ཨ་ནི་ཁོ་རང་ཚོ་གིས་འཁྲབ་སྟོན་བྱས། མི་གཞན་པའི་རྩ་ནས་ཚུར་ཟམ་པ་བཟོ་ཡག་གི་རྒྱུ་ཆ་རེད་པ། དཔེ་ཆ་བཞག་ན་ལྕགས། ཤིང་། ལ་སོགས་པ་ཅིག་གིས་ཚུར་འདུ་འཛོམས་བྱས་རེད། ཚུར་རེ་ལྟོས་བྱས་བྱས་རེད་པ། རེད་རེད་རེད། ལགས་སེ། ད་ཕྱིན་རྒན་ལགས་ང་གཉིས་ཀྱིས་དེ་རིང་སློབ་ཚན་ཁོ་རང་གི་ཆུང་དུས་ཀྱི་མིང་ནས་མར་བཤད་ཡིན་ད། ལགས་སེ། ཁོ་རང་གི་ཆུང་དུས་མིང་ལ་ཁྲོ་བོ་དཔལ་ལྡན་ཟེར་བ་རེད། ཁྲོ་བོ་དཔལ་ལྡན། ཨ་ནི་གཞན་ཁོ་རང་མིང་ད་ལྟ་ཐང་སྟོང་རྒྱལ་པོ་ཟེར་བ་མ་རེད། ཆུང་དུས་ཙམ་པ་གཞན་ཁྲོ་བོ་དཔལ་ལྡན་ཟེར་བ་རེད་པ། རེད་རེད། ཁོ་རང་ཆུང་དུས་ཀྱི་མིང་ལ་ཡ་ཁྲོ་བོ་དཔལ་ལྡན་ཟེར་བ་རེད། ཁོ་རང་གིས་ཆུང་དུས་གོ་དུས་ཙམ་པ་ག་རེ་བསམ་པ་རེད་ཟེར་ན། ནར་སོན་རྗེས་རང་ཉིད་ཟམ་པ་སྐྲུན་མཁན་ཞིག་བྱེད་རྒྱུའི་དམ་བཅའ་སེམས་ལ་བཞག་རེད། ད་ཁོ་རང་དམ་བཅའ་དེ་འདྲས་ཅིག་སེམས་ལ་བཞག་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་གི་ལུང་པའི་ཁ་དེ་ཡ་མཚོ། གཙང་པོ་ཟེར་བ་གཙང་པོ་ཆེན་པོ་ཞིག་རེད། ཨ་ནི་ནམ་དུས་ག་འདྲས་ཟེར་བ་རེད། དབྱར་ཁ་ཤར་ད་ག་ཆར་པ་ཆེན་པོ་བབས་ཀྱི་རེད་པ། འོ་རེད་རྒན་ལགས། ཆར་པ་ཆེན་པོ་བབས་སོང་ཆུ་ཆེ་འགྲོ་གི་རེད། རེད་རེད། ཆུ་ཆེ་རུ་ཕྱིན་མང་ཆེ་རུ་ཕྱིན་པ་རེད་པ། ཨ་ནི་དེ་དུས་ཙམ་པ་ཟམ་པ་ཡོད་མ་རེད་པ། ཨ་ནི་མི་ཕར་ཚུར་འགྲོ་མཁན་མི་ཡོད་རེད་པ། མི་ཆུ་གིས་ཁྱེར་ཕྱིན་བྱས། ཆུ་དེ་བརྒལ་བ་རེད་པ་རྒན་ལགས། རེད་རེད། ཨ་ནི་ཁོ་རང་ད་ག་འདྲས་སོགས་རེད། གནས་ཚུལ་འདི་མཐོང་བ་རེད་པ། ཧ་ཅང་གི་སེམས་སྐྱོ་པོ་བྱུང་བྱས། ཨ་ནི་ང་རྗེས་མ་ཆེན་པོ་ཆགས་སོང་ན་ངས་ཟམ་པ་སྐྲུན་མཁན་བྱེད་ཨ་ཟེར་ཡ་དེ་དམ་བཅའ་དེ་སེམས་ལ་བཞག།